ཆོས་བརྒྱུད་ཆེན་པོ་རྣམས་དང་ཨ་ནི་ཅིག་གཡུང་དྲུང་བོན་དང་བཅས་པ་ཚང་མ་ལོ་ཅིག་ཞལ་འཛོམས་བྱས། འདི་འདྲས་ཀྱི་ཅིག་ཚོགས་འདུ་རྒྱས་འཛོམས་གནང་ཡག་རེད་པ། འདི་འདྲས་ཀྱི་ལུགས་སྲོལ་རེད་པ། འདི་འདྲས་གང་ཡོད་མ་རེད། འདི་རིང་ཡིན་དུས་ཙང་ནས་ད་དེ་ང་ཚོ་རྒྱ་གར་ལ་ཡ་སླེབས་པའི་རྗེས་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་ཐུགས་བཞེད་རྒྱ་ཆེན་པོའི་སྒོ་ནས་ཨ་ནི་འདི་འདྲ་ཅིག་ད་ཅིག་ཚོགས་འདུ་སྐོང་ཚོགས་གནང་བྱས། ད་ལྟ་བར་དུ་ཐེངས་12་སུ་འགྲོ་གི་ཡོད་རེད། ད་འདིའི་གི་ཐོག་ནས་ཡིན་པ་ཡིན་ན་ཕྱོགས་གཅིག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་ཆོས་བརྒྱུད་ཚང་མ་ལོ་ཅིག་ང་ཆེན་པོ་ཡིན། ཨ་ནི་ཁོ་དཔེ་ཆུང་ཆུང་རེད། ང་རྩ་ཆེན་པོ་ཡིན། ཁོ་ཞེ་དྲག་རང་མ་རེད་ཟེར་ཡ་རེད་པ། འདི་འདྲ་ཅིག་གི་ལྟ་སྟངས་མ་ཡིན་པ། ང་ཚོ་ཆོས་བརྒྱུད་ཚང་མ་ལོ་ཅིག་ཚང་མ་ལོ་ལ་འདྲ་མཉམ་གྱི་ལྟ་སྟངས་རེད་པ་ཟིན་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་མཉམ་དུ་འཛོམས་ཡ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ཅིག་ཆོས་དང་རིག་གཞུང་དེ་བོད་མི་རིགས་དང་བཅས་པ་འདི་ད་ཉག་ཕྲ་བོའི་གི་དུས་ཚོད་ཅིག་ལ་སླེབས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་ཚང་མ་ལོ་ཅིག་ག་རེ་ཞུ་ཕྱར་བ་གྲུ་འདེགས་ཀྱི་སྒོ་ནས་ཨ་ནི་ཕྱག་ལས་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་དགེ་འདུན་པ་རྣམ་པ་ཚོ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ད་སྤྱི་ཚོགས་ནང་གི་ནང་ལོགས་ལ་དཔེ་ཅིག་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་པ་ཅིག་དང་། ནུས་པ་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་རྣམ་པ་ཚོས་ཅིག་དགོངས་པ་བཞེས་ཕྱོགས་དང་ཨ་ནི་ཕྱག་ལས་གནང་ཕྱོགས་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཐད་ཀར་ཅིག་བོད་མིའི་རྩ་དོན་དང་འབྲེལ་བ་ཡོད་པ་ཅིག་དང་། བོད་མིའི་གི་ཨ་ནི་འཕྲལ་ཕུགས་རྒྱང་གསུམ་གྱི་ཕན་དོན་དང་འབྲེལ་བ་ཡོད་བསྡད་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཡང་དུ་ཡང་དུ་ཅིག་འདི་འདྲའི་ཚོགས་འདུ་སྐོང་ཚོགས་གནང་ཡག་དང་། ཨ་ནི་ཕན་ཚུན་བཀའ་བསྡུར་གནང་ཡག་དང་། ཨ་ནི་དེའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་དེ་མར་ཅིག་བཀའ་སློབ་ལམ་སྟོན་ཕེབས་ཡག་རེད་པ། དེ་འདྲའི་ཡོང་གི་ཡོད་པ་དེ་ཧ་ཅང་གི་ད་ག་རེ་ཞུ་དགོས་རེད། ཅིག་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡག་རེད་པ། ཅིག་འདུག་སེ་ཡིན་པ་ཡིན་དུས་ཙང་ནས། ཨ་ནི་འདི་འདྲ་ཅིག་གི་ཚོགས་འདུ་ད་ལྟ་བར་དུ་ཅིག་རྒྱུན་འཁྱོངས་ཐུབ་པ་དེ་ཨ་ནི་ཡག་པོ་ཞེ་དྲག་ཅིག་བྱུང་བ་ཅིག་ལ་ཡང་ང་རང་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་ཅིག་ཚོགས་འདུ་གོ་སྒྲིག་གནང་མཁན་ཆོས་རིག་ལྷན་ཁང་རུ་ཆ་བཞག་པ་ཡིན་ན་ད་ང་རང་དང་ནམ་རྒྱུན་འབྲེལ་བ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཁོ་རང་ཚོས་ཕྱག་ལས་ག་འདྲ་གནང་གི་ཡོད་པ། ཨ་ནི་ཅིག་སྐུ་ངལ་ག་ཚོད་ཅིག་སྐྱོན་གྱི་ཡོད་པ་དེ་ང་རང་ནམ་རྒྱུན་མཐོང་བསྡད་ཡག་འདྲ་པོ་ཅིག་འདུག་ཆགས་བསྡད་ཡོད་རེད།